གཟའ་ཟླ་བའི་ཉིན་བལ་ཡུལ་གྱི་སྲིད་བློན་གསར་པ་ཁེ་པི་ཤར་མ་ཨོ་ལི་ཡིས་སྲིད་འཛིན་རམ་ཆན་དྲ་བུ་ཏེལ་གྱི་མདུན་ནས་རྒྱལ་ཁབ་ཀྱི་སྲིད་བློན་གསར་པའི་དམ་བཅའ་ལེན་ཡོད་པ་རེད། བལ་ཡུལ་གྱི་ཆབ་སྲིད་ཚོགས་པ་མཉམ་འབྲེལ་གྱིས་བཟུང་པའི་གཞུང་རྙིང་པར་རྒྱབ་སྐྱོར་བརླག་པའི་རྗེས་སུ། བལ་ཡུལ་ནང་གི་དམར་ཤོག་ཚོགས་པ་ཆེ་ཤོས་ཀྱི་འགོ་ཁྲིད་ཁེ་པི་ཤར་མ་ཨོ་ལིས་གཟའ་ཉི་མར་སྲིད་བློན་ལ་མིང་འདོན་བྱས་འདུག། རང་ལོ་72སོན་པ་ཁེ་པི་ཤར་མ་ཨོ་ལི་ཡིས་སྣེ་ཁྲིད་པའི་མཉམ་འབྲེལ་གྱི་གཞུང་དེའི་ནང་ཁོ་རང་གི་མར་ཁེ་སི་དང་ལེ་ནི་ནི་སི་དམར་ཤོག་གཅིག་སྒྲིལ་ཚོགས་པ་དང་བལ་ཡུལ་གྱི་ཀོང་རེས་ཆབ་སྲིད་ཚོགས་པ་གཉིས་ཡོད་པ་ནི་བལ་ཡུལ་ནང་གི་ཚོགས་པ་ཆེ་ཤོས་གཉིས་ཆགས་ཡོད། ད་རེས་ཨོ་ལི་ཡིས་ཧི་མ་ལ་ཡའི་རྒྱལ་ཁབ་འདིའི་སྲིད་བློན་གནང་པ་ཐེངས་བཞི་པ་ཆགས་ཡོད། ཁོང་གིས་སྲིད་བློན་གྱི་དམ་བཅའ་ཕུལ་བ་དང་མཉམ་དུ་སྲིད་བློན་གཞོན་པ་གཉིས་དང་བློན་ཆེན་19འདེམས་བསྐོ་བྱས་པ་རྣམས་ཀྱིས་ཀྱང་དམ་བཅའ་ཕུལ་ཡོད། सत्यनिष्ठापूर्वक प्रतिज्ञा गर्दै। सत्यनिष्ठापूर्वक प्रतिज्ञा गर्दै। ईश्वरको। ད་དུང་ཀོང་རེས་ནང་གི་ཆབ་སྲིད་པ་ཁག་ཅིག་ལ་བློན་ཆེན་གྱི་གོ་གནས་སྤྲོད་རྒྱུ་རེད་འདུག། འདས་པའི་གཟའ་པ་སངས་ཉིན་ཨོ་ལི་ཡི་ཆབ་སྲིད་ཚོགས་པས་པུཤ་པ་ཀ་མལ་དཱ་ཧལ་གྱིས་སྣེ་ཁྲིད་པའི་གཞུང་རྙིང་པ་ནས་རྒྱབ་སྐྱོར་ཕྱིར་འཐེན་བྱས་པར་བརྟེན། དཱ་ཧལ་གྱི་གཞུང་དེ་གནས་ཐུབ་མེད་པ་རེད། ཨོ་ལི་ཡིས་ཟླ་བ་གཅིག་གི་ནང་ཚུད་ལ་བལ་ཡུལ་གྱི་གྲོས་ཚོགས་ནང་ལ་གདེང་ཚོད་ཀྱི་སྒོ་ནས་ལས་ཀ་བྱེད་ཐུབ་མིན་གྱི་འོས་ཤོག་ཐོབ་དགོས་ཀྱི་ཡོད་པ་དང་། ད་ལྟ་ཆབ་སྲིད་ཚོགས་པ་གཉིས་མཉམ་འབྲེལ་བྱས་ཏེ་བཙུགས་པའི་གཞུང་གསར་པ་གཉིས་ལ་གྲོས་ཚོགས་ནང་ཚོགས་མི་50ལས་མང་བ་ཡོད་པར་བརྟེན། གདེང་ཚོད་ཀྱི་འོས་ཤོག་ཐོབ་རྒྱུ་དཀའ་ལས་མེད་པར་ཚོད་དཔག་བྱེད་ཀྱི་འདུག། སྲིད་བློན་གསར་པའི་ལས་དོན་གལ་ཆེ་ཤོས་ནི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀར་འབྲེལ་ལམ་དོ་མཉམ་པོའི་སྒོ་ནས་འཛིན་སྐྱོང་བྱེད་རྒྱུ་ཡིན་པའི་སྐོར་ལ། རང་དབང་ཅན་གྱི་དབྱེ་ཞིབ་པ་གཅིག་གིས་གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོད་པ་ནས། གཞུང་གསར་པས་བལ་ཡུལ་གྱི་རྒྱལ་འབྲེལ་གྱི་ཆེ་མཐོང་བསྐྱར་གསོ་བྱེད་དགོས་པ་དང་། བྱང་གི་ཁྱིམ་མཚེས་དང་ལྷོ་ཡི་ཁྱིམ་མཚེས་གཉིས་དབར་ལ་འབྲེལ་ལམ་དོ་མཉམ་པོའི་སྒོ་ནས་འཛིན་རྒྱུ་དེ་རེད་ཅེས་བརྗོད་འདུག། ཨོ་ལི་ཡིས་སྲིད་བློན་གསར་པ་གནང་པ་ནས་བཟུང་བལ་ཡུལ་ནང་ལོ་ངོ་ལྔ་ཡི་ནང་ལ་སྲིད་བློན་ལྔ་བྱུང་ཡོད་པ་དང་། དམར་ཤོག་གི་ཆབ་སྲིད་ཚོགས་པ་ཉམས་མྱོང་ཆེད་ཨོ་ལི་ཡིས་རྒྱལ་ཁབ་ནང་ཆབ་སྲིད་བརྟན་ལྷིང་བསྐྲུན་རྒྱུར་རེ་བ་བཅངས་ཡོད་པ་རེད། 2008ལོར་རྒྱལ་པོའི་དབང་སྒྱུར་རྩ་མེད་བཟོས་པ་ནས་བཟུང་གཞུང་གསར་པ་ཐེངས་14སླེབས་ཡོད་པ་དང་། ཨོ་ལི་ཡིས་སྲིད་བློན་གོ་གནས་ལ་ཕྱིར་ལོག་བྱས་པ་ཐེངས་བཞི་པ་ཆགས་ཡོད། 2015-16བར་ཨོ་ལི་ཡིས་སྲིད་བློན་ཐེངས་དང་པོ་གནང་པའི་སྐབས་ལ། རྒྱ་ནག་དང་མཉམ་དུ་འགྲུལ་བཞུད་ཀྱི་གྲོས་མཐུན་བཞག་ནས། རྒྱ་ནག་དང་འབྲེལ་ལམ་ཉེ་རུ་བཏང་སྟེ། རྒྱ་གར་གཅིག་པུར་བརྟེན་པའི་བལ་ཡུལ་གྱི་ཕྱིར་ཚོང་དེ་མེད་པ་ཆགས་འདུག། དབྱེ་ཞིབ་པས་ད་རེས་བལ་ཡུལ་གྱི་ཆབ་སྲིད་ཚོགས་པ་ཆེ་ཤོས་བལ་ཡུལ་ཀོང་རེས་ཚོགས་པ་དང་། བལ་ཡུལ་གྱི་མར་ཁེ་སི་ལེ་ནི་ནི་སི་གཅིག་སྒྲིལ་དམར་ཤོག་ཚོགས་པ་གཉིས་ཀྱིས་དཱ་ཧལ་གྱི་གཞུང་མར་འཐེན་ནས་མཉམ་འབྲེལ་གསར་པ་བཙུགས་པ་ནི་ཉེན་ཁ་ཅན་གྱི་གོམ་སྟབས་དང་འདེམས་ཀ་མཐའ་མ་དེ་ཆགས་ཡོད། གལ་སྲིད་མཉམ་འབྲེལ་གཞུང་དེ་ཡིས་གཞུང་འཛིན་རྒྱུ་ཚགས་ཚུད་མ་བྱུང་བ་དང་། ཆབ་སྲིད་བརྟན་ལྷིང་བསྐྲུན་མི་ཐུབ་ན། བལ་ཡུལ་མི་མང་གིས་ལམ་ལྷོང་མ་སོང་བའི་རྒྱུ་རྐྱེན་ནི་རྩ་ཁྲིམས་དང་ལམ་ལུགས་ལ་ཐུག་ཡོད་པ་འགྲེལ་བརྗོད་བྱེད་ཀྱི་རེད་ཅེས་བརྗོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།